དེ་རིང་འདིའི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་གཉིས་པའི་སྲིད་སྐྱོང་གི་ལས་ཁུར་དམ་འབུལ་མཛད་སྒོ་ཚོགས་གནང་སོང་། དེ་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་གཉིས་པའི་སྲིད་སྐྱོང་གི་ལས་ཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་མཛད་སྒོ་ཚོགས་གནང་སོང་བ་དང་སྦྲགས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ནང་ཁུལ་བར་ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་ནམ་ཡང་བྱེད་རྒྱུ་མེད་ཅེས་བཀའ་སྩལ་བ་དང་ཆབས་ཅིག་བོད་མི་ཚོས་མགོན་པོ་གང་ཉིད་ལ་ཡ་གྲོགས་པོའི་འདུ་ཤེས་ཏོག་ཙམ་ཡོད་པ་ཡིན་ན་མགོན་པོ་གང་ཉིད་ཀྱི་བཀའ་ལ་ཉན་དགོས་ཀྱི་རེད་ཅེས་བཀའ་སྩལ་གནང་སོང་། རྩ་བའི་དེ་སྔ་སྤྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་སྲིད་སྐྱོང་ལ་གསོལ་སྩལ་གནང་ཡོད་པ་དང་། ད་ལན་སྐབས་གཉིས་པའི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་དེའི་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཙན་བྱོལ་ནང་གི་བོད་མི་མང་ཚོགས་ནས་འོས་གྲངས་33234་ཐོབ་ནས་སྐབས་གཉིས་པའི་སྲིད་སྐྱོང་དུ་བསྐྱར་དུ་འདེམས་ཐོན་བྱུང་ཡོད་པ་རེད། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ད་རེས་བསྐྱར་དུ་སྲིད་སྐྱོང་དུ་འདེམས་ཐོན་བྱུང་བའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་ནས་སྲིད་སྐྱོང་གི་ལས་ཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གྲུབ་མཚམས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་ལས་ཡུན་གསར་པའི་དབུ་འཛུགས་ཀྱི་གསུང་བཤད་གནང་ཡོད་པ་རེད། ཞལ་ཐབས་བྲལ་བ་ཡིན། བཙན་བྱོལ་རྒྱ་མཚོའི་མང་ཚོགས་ནས་གུས་པར་སྲིད་སྐྱོང་གི་ལས་ཡུན་གཉིས་པ་ཞབས་ཕྱི་ཞུ་རྒྱུ་ཡི་གོ་སྐབས་གནང་བར་གུས་བརྩིའི་སྒོ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་རང་ནུས་གང་ལྕོགས་ལྷག་བསམ་རྣམ་དག་གི་སྒོ་ནས་ཞབས་ཞུ་བྱ་རྒྱུ་ཡི་ཁས་ལེན་ཞུ་རྒྱུ་ཡིན་ན། གཞིས་བྱེས་རྒྱ་ཆེ་མང་ཚོགས་ནས་ཀྱང་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ཆོལ་ཁ་དང་ལུང་ཚན་ཆོས་ལུགས་བཅས་ཀྱི་དབྱེ་བ་མེད་པར་ཕུགས་ཀྱི་བསམ་འདུན་གཅིག་གྱུར་ཡིན་པ་དང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པའི་འདུ་ཤེས་བརྟན་པོར་བཟུང་སྟེ་མུ་མཐུད་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་གནང་བའི་རེ་བ་དང་ཡིད་ཆེས་གཙང་མ་ཞུ་གི་ཡོད། དེ་བཞིན་སྲིད་སྐྱོང་མཆོག་གིས་ཉེ་ལམ་འོས་བསྡུའི་ལས་རིམ་དེའི་ཁྲོད་ལ་ཡང་བོད་མིའི་ཡ་རབས་བཟང་སྤྱོད་དང་འགལ་བའི་བྱ་སྤྱོད་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དམ་གསལ་མཁྱེན་བྱུང་བར་ད་རེས་ཀྱི་དམ་འབུལ་དུས་ཚིགས་དེའི་ཐོག་གོ་སྐབས་ཆེ་བཞེས་ཀྱིས་གང་ཉིད་ལ་གུས་ཕྱག་ཕུལ་བ་མ་ཟད། སླད་ཕྱིན་ཐུགས་ཕམ་རྒྱུ་གཞི་དེའི་རིགས་གཏན་ནས་མི་ཡོང་བའི་ཁས་ལེན་དམ་བཅའ་ཕུལ་སོང་། ཞུ་རྒྱུ་ཡིན། སླད་ཕྱིན། སླད་ཕྱིན། ཐུགས་ཕམ་རྒྱུ་གཞི་དེ་རིགས་གཏན་ནས་མི་ཡོང་བའི་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་དང་། བོད་མི་ནང་ཁུལ། བོད་མི་ནང་ཁུལ་ཆོལ་ཁ་དང་ཤོག་ཁག་ཕྱོགས་སྒྲིག་མེད་པར་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། དེ་མཚུངས། དེ་མཚུངས་མ་འོངས་པར་འོས་བསྡུ་ཁྲིམས་སྒྲིག་ཁག་ལ་ལེགས་བཅོས་ཇི་དགོས་དབུས་འོས་བསྡུ་ལྷན་ཁང་དང་གོ་བསྡུར་གྱིས་བསྐྱར་བཅོས་ཡོང་ཐབས་འབད་བརྩོན་བྱ་རྒྱུ་ཡིན། ཁྱད་པར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་ཀྱི་དམ་འབུལ་དུས་ཚིགས་དེའི་བརྒྱུད་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་དོན་དཀའ་རྙོག་སེལ་འདོད་དང་བོད་རྒྱ་མི་རིགས་དབར་ལ་དོན་དམ་པའི་བརྟན་ལྷིང་དང་གཅིག་སྒྲིལ་ཡོང་ཐབས་བྱེད་ཀྱི་ཡོད་ན། རྒྱ་ནག་གཞུང་གི་དབུ་ཁྲིད་ཚོས་གུ་དོག་མཁྲེགས་འཛིན་ཁོ་ནར་མ་ཡིན་པར་བློ་རྒྱ་ཡངས་པའི་སྒོ་ནས་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་ཡང་དག་པ་ཞིག་ལག་བསྟར་བྱེད་རྒྱུའི་དུས་ལ་བབ་ཡོད་ཅེས་གསུངས་གནང་སོང་། ཁྱད་པར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་ལག་བསྟར་ཞུ་རྒྱུ་བཀའ་ཤག་སྐབས་15་པའི་རྩ་དོན་གལ་འགངས་ཆེ་ཤོས་ལ་བརྩི་རྒྱུ་མ་ཟད། བོད་དོན་དཀའ་རྙོག་སེལ་ཐབས་སུ་གཉིས་སྨན་དབུ་མའི་ལམ་གྱི་ཐབས་བྱུས་ལས་ལྷག་མེད་པ་ད་བར་ལན་མང་ཞུས་ཟིན་པ་ལྟར། ཐབས་བྱུས་འདི་ཡི་བརྒྱུད་རྒྱ་ནག་གཞུང་གི་སྐུ་ཚབ་དང་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་དབར་གྲོས་མོལ་ཡོང་ཐབས་འབད་བརྩོན་སྔར་ལྷག་ཞུ་རྒྱུ་ཡིན། རྒྱ་ནག་གཞུང་གི་དབུ་ཁྲིད་ཚོས་བོད་དོན་དཀའ་རྙོག་སེལ་འདོད་དང་བོད་རྒྱ་མི་རིགས་དབར་དོན་དམ་པའི་བརྟན་ལྷིང་དང་གཅིག་སྒྲིལ་ཡོང་ཐབས་བྱེད་ཀྱི་ཡོད་ན། གུ་དོག་མཁྲེགས་འཛིན་ཁོ་ན་མ་ཡིན་པར་བློ་རྒྱ་ཡངས་པོའི་སྒོ་ནས་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་ཡང་དག་པ་ཞིག་ལག་བསྟར་བྱ་རྒྱུ་ཡི་ དུས་ལ་བབ་ཡོད། སྲིད་སྐྱོང་གི་ལས་ཡུན་གསར་པའི་དབུ་འཛུགས་ཀྱི་གསུང་བཤད་གྲུབ་མཚམས་སུ། ད་རེས་ཀྱི་དམ་འབུལ་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་གནང་བ་དང་འབྲེལ་ནས། མགོན་པོ་གང་ཉིད་ནི་བོད་གངས་ཅན་ལྗོངས་འདི་བཞིན་ས་བབ་ཀྱི་ཆ་ནས་ཡང་རྩེར་གཅིག་པུ་མ་ཡིན་པར། ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་ཆ་ནས་ཡང་རྩེ་ཞིག་ཆགས་ཀྱི་ཡོད་ཅེས་དྲན་སྐུལ་གནང་བ་དང་ཆབས་ཅིག་བོད་མི་ཚོའི་ངོས་ནས་ཉིན་རེའི་ལྟོ་གོས་གཏམ་གསུམ་གཅིག་པུར་མ་ཡིན་པར། རིག་གཞུང་དེའི་བརྒྱུད་ནས་བོད་དང་འཛམ་གླིང་སྤྱི་ལ་ཡང་ཕན་ཐོགས་སྒྲུབ་དགོས་ཅེས་བཀའ་སྩལ་བ་མ་ཟད། ལྷག་པར་དུ་བར་སྐབས་བོད་མི་ཚོར་རྐྱེན་ངན་བྱུང་ཡོད་ན་ཡང་། གཙོ་བོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་སྙིང་སྟོབས་དང་ལྷག་བསམ་ངོ་མཚར་སྐྱེ་དགོས་ཡ་ཞིག་ཆགས་ཀྱི་ཡོད་སྟབས། བྱེས་ལ་ཡོད་པའི་བཙན་བྱོལ་བོད་མི་ཚོས་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་མགྲིན་ཚབ་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། ད་བར་སྐབས་ཀྱི་ང་ཚོ་རྐྱེན་ངན་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་འདི་གི་ལྷག་བསམ་སྙིང་སྟོབས་ད་ཁྱོན་ནས་ངོ་མཚར་སྐྱེ་ཡག་རེད། ཧ་ལས་སོ། དེ་དང་ཆབས་ཅིག་སྙིང་སྟོབས་དང་ལྷག་བསམ་སེམས་ཤུགས་འདི་དེ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་ཅིག་བོད་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་དཀའ་ལས་དེ་འདྲ་ཞིག་བརྒྱབ། སྙིང་སྟོབས་དེ་འདྲ་ཞིག་འཁྱེར་ནས་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ད་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་རུ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་དུང་མགོན་པོ་གང་ཉིད་ཀྱིས་ད་ལྟའི་ཆར་གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ལ་གསོལ་སྩལ་གནང་ཡོད་རུང་། བོད་མིའི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་ཐད་མགོན་པོ་གང་ཉིད་ནས་ཐུགས་ཁུར་ཆེ་བཞེས་གནང་མུས་ཡིན་ཅེས་གསུངས་གནང་སྟེ། མང་ཚོགས་ཚོའི་ངོས་ནས་ཉིན་རེའི་ལས་དོན་ཁག་འདྲ་ཆགས་པོ་དང་ངོ་རྒོལ་རྒྱབ་མདུན་མ་ཡིན་པར། ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་བསྟན་ཡག་ཡོད་དགོས་རྒྱུ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་བཀའ་སྩལ་སོང་། དཔེར་ན་ང་རང་ཆ་བཞག་ན་ད་སྤྱིར་བཏང་བོད་མི་ཆགས་བསྡད་ཡོད་རེད། ང་འཛམ་བུ་གླིང་འདི་སྒང་རྟག་པར་བཤད་དེ། ང་འཛམ་བུ་གླིང་མི་དུང་ཕྱུར་70ནང་གི་མི་གཅིག་ཡིན། ང་ཁྱད་དུ་འཕགས་པ་དང་དེ་འདྲ་ཁ་སྐད་མེད་ཟེར་རྟག་པར་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་བོད་མི་ས་ཡ་དྲུག་བདུན་ཅུ་ལ་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། བཙན་བྱོལ་ནང་གི་ང་མི་གཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རའི་ངོས་ནས་གང་ཡོང་བྱས་པ་ཡིན། ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ནའི་ད་ག་ད་ཅིག་ངས་ཆབ་སྲིད་ཀྱི་ལས་འགན་བཞག་ཚར་རེད། ཡིན་ནའི་ཆོས་དང་རིག་གཞུང་ད་ལྟ་གྲུབ་འདིའི་རིགས་ཐོག་ལ་ཡང་ད་ངས་མ་ཤི་བར་དུ་ག་ད་འགན་འཁུར་བླང་གི་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ཐོག་ལ་འགན་འཁུར་བླང་གི་རེད། ས་དེ་འདྲ་ཡིན་དུས་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན་ལ། ཁྱེད་རང་ཚང་མ་ལོག་གི་ཨ་ནི་ཅིག་མདུན་དེ་འདྲ་ཆགས་པོ་རུ་ཅིག་དང་ཅིག་ཨ་ནི་བོད་ཀྱི་ལས་དོན་རུ་ནི་དེ་འདྲ་ཆགས་པོ་རུ་བྱས། དོན་དག་ངོ་མའི་ཐོག་ལ་ཡང་ཅིག་ཐིག་གུ་ནས་ཤོར་རུ་འགྲོ་བསྡད་ཡག་བཟོ་རུ། ལྷོད་ཡངས་ཕྱིན་བསྡད་པའི་བཟོ་རུ། དེ་འདྲ་མ་ཡོང་ཅིག་གི་ད་ངོ་ལྐོག་བྱེད་མི་དགོས་ཅིག་ད་ལྟ་དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་བསྟན་རྒྱུ་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཆོས་པ་ཚོ་ཡིན་ནའི་ཁ་ནས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལ། ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ག་རེ་བྱེད་འདུག་ག་རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ད་ཕར་བཞག་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་མེད་བསྡད་པ་ཆགས་པ་ཡིན་ན། དེ་ད་ག་ཚོད་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ལག་ལེན་ཐོག་ལ་ཡོང་གི་ཡོད་མ་རེད། རེད་བ། དབྱིན་ཇིའི་སྐད་ཟེར་བ་སོང་ཁོ་ཧི་པོ་ཀི་རི་སི་ཟེར་བྱེད་དགོས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གསར་པ་ལོག་ངོས་ནས་ཅིག་ད་ལས་ཀ་ག་རེ་གང་དང་གང་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ད་དེ་རིང་ཡང་ད་ང་ཚོ་དེ་མི་མང་པོ་ཞིག་དང་འཛོམས་བསྡད་པའི་ས་ལ་ཡ་གཏམ་བཟང་ས་དེ་དེ་ཡིན་ད། ད་ཡང་ད། ཁྱད་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བར་སྐབས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་ཁྲོད་བོད་མིའི་ཡ་རབས་བཟང་སྤྱོད་ཀྱི་མཚམས་དེ་མར་བབས་བསྡད་པ་སོགས་ཅིག་དང་། དེ་བཞིན་རེ་ཟུང་གི་བྱེད་ལས་རྐྱེན་པས་ཆོལ་ཁའི་འཐེན་འཁྱེར་དང་། ལྷག་པར་དུ་བསྟན་པ་མགོ་ནས་མར་བཤིག་ཡོང་དུས་གང་ཉིད་ལ་ཡང་ཧ་ཅང་ཐུགས་ཕམ་བྱུང་སོང་ཅེས་བཀའ་སྩལ་བ་དང་འབྲེལ། སླད་ཕྱིན་བོད་མིའི་མགོ་ལ་བསྡད་མཁན་དབུ་ཁྲིད་དང་གཤམ་འོག་ལས་བྱེད། དེ་བཞིན་མང་ཚོགས་ཁྱོན་ཡོངས་ནས་བོད་མི་ནང་ཁུལ་བར་ལ་སྐྱིད་སྡུག་མཉམ་མྱོང་བྱེད་དགོས་པ་མ་གཏོགས། ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་ནམ་ཡང་བྱེད་རྒྱུ་མེད་ཅེས་བཀའ་སྩལ་བ་མ་ཟད། ལྷག་པར་དུ་བོད་མི་ཚོས་མགོན་པོ་གང་ཉིད་ལ་ཡང་གྲོགས་པོའི་འདུ་ཤེས་ཏོག་ཙམ་ཡོད་པ་ཡིན་ན། མགོན་པོ་གང་ཉིད་ཀྱི་བཀའ་ལ་ཉན་དགོས་ཀྱི་རེད་ཅེས་བཀའ་ནན་པོ་སྩལ་གནང་སོང་། ཨ་ནི་ཆོས་ཉིད་རེད་བ། བཟང་པོ་ཡོད་ན་ངན་པ་ཡོད་དགོས་རེད་བ། བཟང་པོ་རྐྱང་རྐྱང་ཡིན་ན་བཟང་པོའི་ངོ་སོ་ཐོན་ཡག་ཟེར་མི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་གང་ལྟར་ཡིན་ནའི། བློ་མང་གི་རང་བཞིན་ངན་པའི་ཆ་ནས་བཤད་པ་ཡིན་ན། ད་བར་སྐབས་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རུ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་ཡོད་སོ། དེ་འདྲའི་ཅིག་ད་ཡོང་བསྡད་འདུག་ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་འདི་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་དང་། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲའི་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་ལོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེ་བའི་ཆར་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡང་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་བ་ད་ཁག་ཡོད་མ་རེད། སྐྱོན་མཁན་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ། ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་གང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་ངེས། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱེད་དགོས་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་འདི་སྔར་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་ཚོའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་དེའི་དེ་གི་འོག་ལ་ཡ་ཨེ་ནི་གང་ལྟར་ཆོལ་ཁ་གསུམ་ཕལ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ང་ཚོའི་ཡིག་ཐུན་མོང་མ་ཡིན་པ་ཅིག་ད་དེ་དུས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་དེ་སྔ་ཞང་ཞུང་གི་སྨར་ཡིག་ཟེར་ཅིག་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ཨེ་ནི་བོད་ཡིག་ད་ཐོན་མི་སམ་བྷོ་ཊས་ཅིག་གཏན་འབེབས་གནང་ནས་བཟོས་བཞག་བོད་ཡིག་འདི་ཅིག་ད། ང་ཚོའི་བཀའ་འགྱུར་བསྟན་འགྱུར་དེ་ཡི་གེ་འདི་ནང་ལ་ཡོད་རེད། སྐད་ཀྱི་གདངས་མི་འདྲ་ཡོད་རེད། རེད་དེ་ཡིན་ནའི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་མདོར་ན་ཧི་མ་ལ་ཡའི་རི་རྒྱུད་དུ་བཤད་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གང་དུ་ཡོད་ས་དེ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་ཚང་མས་བེད་སྤྱོད་བྱེད་པ་རེད། ད་དེ་བོད་པ་གཅིག་གྱུར་དེ་དེ་བཟོས་ཡོང་གི་འདུག་ཨེ་ནི། ཅིག་དངོས་གནས་ད་ང་ཚོ་དུས་ཚོད་དཀའ་ངལ་ཆབ་སྲིད་ཀྱི་འཕོ་འགྱུར་ག་འདྲ་བྱུང་བ་ཡིན་ནའི་འོ་ད། དེ་ལ་ལྟོས་པ་མེད་པ། ང་རང་ཚོའི་ཆོས་དང་རིག་གཞུང་གཏིང་ཟབ་དེ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་འོག་ནས་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོས་ཉར་ཚགས་བྱས་པ་རེད་པ། ས་འདི་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ། གང་ལྟར་ནས་ང་ཚོ་ཐུན་མོང་གི་གོང་བུའི་ནུས་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་ཅིག་རེད། འདི་འདྲ་ཡིན་དུས་ཙང་ནས་འཕྲལ་སེལ་གྱི་དགོས་པ་ཆུང་ཆུང་ཅིག་ལ་དམིགས་ནས་ཨེ་ནི་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་འདྲ། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་ལུང་ཚན་གྱི་འཐེན་འཁྱེར་བཟོ་འདྲ་བྱས་ན་དངོས་གནས་དྲང་གནས་ཀྱི་ཨེ་ནི་ཀླུ་ཆུང་ཕན་ཐོགས་ཟེར་ཆགས་ཀྱི་ཡོད་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཅེས་གསུངས་པ། ས་འདི་འདྲ་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས་ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡག་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས། ད་ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོས་ནི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོས་ནི་དེའི་སེམས་ལ་བཞག་མི་མང་ཚོས་ནི་དེའི་སེམས་ལ་བཞག་ཨེ་འདི། ཅིག་བླ་མ་དགེ་བཤེས་རེ་འདི་ཁ་ཤས་ཁ་ཤས་ད་ཡོད་གང་ལྟར་ད་དེ་རིང་ང་རང་ང་ཚོ་སྐད་ཆ་བཤད་ཤོག་དེ་ད་འགྲོ་ཚོ་གསན་འགྲོ་གི་རེད་ད། ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དགེ་བཤེས་སུ་ཡིན་ནའི་དེ་སེམས་ལ་བཞག་ང་ཚོ་སྟོན་པ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ཡང་སྒོས་ལྷག་པར་ཅན་དུ་དཔལ་ནཱ་ལེནྡྲའི་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་སུ་འབྲང་མཁན་གཅིག་གྱུར་རེད། དེ་འདྲ་ཞིག་ཡིན་གྱི་ཡིན་གྱི་ལ། སོ་སོ་གཅིག་ཞྭ་མོ་ཚུལ་གྱི་འདྲ་མི་འདྲ་རུ་གཅིག་དང་ཨེ་ནི་ཕར་ཚུར་གཅིག་དགོན་པ་ཆུང་ཆུང་རུ་གཅིག་གི་དགོན་པ་བོ་དྷི་སི་གཅིག་གི་ཨེ་ནི་ང་དང་ཁྱོད་ཚོས་བཤད་ཀྱི་བསྡད་ན་རྒྱབ་ཆུང་བ་རེད་བ། དེ་རིང་ཁ་སང་ང་ཚོ་ཨ་རབ་ལུང་པའི་ནང་ལྟོས་དང་། ཆོས་ལུགས་ཡེ་ཤུའི་ཆོས་ལུགས་དང་ཁ་ཆེ་ཆོས་ལུགས་རྒྱག་རེས་རྒྱག་འདུག་བ། ནོར་ཐན་ཨ་ལན་ཆ་བཞག་ན་ཁེ་ཐོ་ལིག་དང་པྲོ་ཊེ་སི་ཊན་རྒྱག་རེས་རྒྱག་འདུག་བ། ཨ་ནི་ཁ་ཆེ་ཡུལ་གྲུ་གཅིག་ནང་ཁ་ཆེ་གཅིག་གྱུར་དང་ནང་ལས་སུ་ནི་དང་ཤི་ཡ་རྒྱག་རེས་རྒྱག་འདུག་བ། ང་ཚོ་བོད་པའི་ལོ་རྒྱུས་འདས་པའི་ནང་དུ་བསམ་བློ་གཏོང་དང་། ང་ཚོ་ཞྭ་དམར་སེར་གྱི་བར་ལ་རྒྱག་རེས་རྒྱག་ཡ་སོགས་རོ། ད་ག་ནང་བཞིན་གྱི་ཅིག་ས་སྐྱ་དང་དགེ་ལུགས་ཀྱི་བར་ལ་རྒྱག་རེས་རྒྱག་ཡ་སོགས་དེ་འདྲ་བྱུང་མྱོང་ཡོད་པ་ད། དེ་དེ་ངོ་ཚ་ཡོད། ད་ང་ཚོ་མི་རབས་གསར་པ་སླེབས་ཡོད་རེད། དུས་རབས་གཉན་འཕྲང་ཞིག་ནང་སླེབས་ཡོད་རེད། འཛམ་བུ་གླིང་གི་ད་དངོས་གནས་ང་ཚོ་འཛམ་བུ་གླིང་སྤྱི་ལ་ཕར་ང་ཚོ་ཞིག་པས་ཧ་ལམ་པའི་སྒོ་ཤོག་དང་སྦྲགས་ནས་ཅིག་ད་བཤད་ཡག་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་གནས་ཚུལ་སྒང་ལ་ ཞབས་འདྲེན་ང་རང་ཚོའི་ནང་ནས་ཞུ་གི་བསྡད་ན་ཐབས་སྡུག་རེད། ངོ་ཚ་འདུག་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ག་རེ་དགོངས་ཀྱི་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ག་རེ་དགོངས་ཀྱི་རེད། ང་ཚོ་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་རིས་སུ་མ་ཆད་པའི་ཨེ་ནི་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ག་རེ་དགོངས་ཀྱི་རེད། འོ་དེ་ལྟ་ན་གནས་ཚུལ་ཁག་རེད། ད་ལྟ་ཆོས་ལ་སྐྱོན་བལྟས་ཆོས་གཏོར་བཤིག་གཏོང་འདྲ། སོ་སོ་རང་དབང་ལ་ཁྱད་ཡོང་འདུག་ཆོས་བྱེད་ཀྱི་ཡོད་ན་བྱེད་སྟངས་དེ་འདྲ་མ་རེད། ཚང་མ་ལ་དངོས་གནས་དྲང་གནས་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཚུལ་དེ་ཉམས་ལེན་ཡག་པོ་བྱས། ཅིག་ཁ་ནས་བཤད་རྒྱུ་བ་ཅིག་འོག་གི་འགྲིག་ཡོད་མ་རེད། སོ་སོ་ལག་ལེན་བཀལ་མྱོང་ཐོན་པ་ཞིག་བྱུང་ན་ཨེ་ནི་དངོས་གནས་བྲོ་བ་ཕོག་གི་རེད། གཞན་ཁ་ནས་བརྒྱ་བཤད་སྟོང་བཤད་པ་ཡིན་ནའི། དོ་སྣང་མ་བྱས་ལག་ལེན་མ་བཀལ་ན་བྲོ་བ་ཕོག་གི་མ་རེད། ཨེ་ད་ག་ཅིག་མཁས་པའི་ཅིག་ཚིག་བཤད་བཟོ་ཅིག་རེད་མ་གཏོགས་ཚིག་སྐམ་པོའི་བཤད་པ་ཞིག་རེད་མ་གཏོགས་དགོས་པ་གང་ཡང་མི་འདུག་པ། ས་དེ་འདྲ་ཡིན་དུས་དགོས་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་བློ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་གྱི་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡང་ཏོག་ཙམ་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་འདི་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་ལ་ཐུག་ཐུག་ཅིག་དགའ་རོགས་ཞིག་ཡིན་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ་སྐྱག་རྫུན་ཏོག་ཏོག་བཤད་ཧམ་པ་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། གཙོ་བོ་རབ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་གཅིག་ལ་ཡ་གནས་ཚུལ་ཁ་ཤས་ཀྱི་ཐོག་ལ་ཕྲན་བུ་ཞན་ཆ་ཡོད་པ་དང་ཉམས་ཆག་ཕྱིན་པ་བཀའ་གནང་ཡོད་རེད། དེ་རྗེས་དེ་ཞིབ་ཚགས་པོ་བྱས་ནས་ད་གང་མགྱོགས་མགྱོགས་ཅིག་གིས་ཉམས་ཆག་བསྐང་ཐུབ་ཡ་དང་ཞན་ཆ་སངས་ཐུབ་ཡ་གནང་གི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་དེ་ནང་བཞིན་ད་རྩ་བའི་བོད་ཀྱི་རྩ་དོན་རེད། བོད་ཀྱི་རྩ་དོན་ནི་རྒྱ་ནག་མཉམ་དུ་ལ་བཀའ་མོལ་གནང་ཡ་དེ་རེད། དེ་ནི་གཞན་དབང་སྟབས་བསྟུན་རེད། ཨ་ནི་གང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཕྱི་བཤོལ་མེད་པ་བྱས་ནས་ཕེབས་ཡ་རེད། དེ་ནི་ཕེབས་ཀྱི་ཡིན་ཟེར་ད་ནི་བཀའ་གནང་སོང་། དེ་ཡིན་ཙང་ངས་དམིགས་བསལ་ཞུ་ཡ་གང་ཡང་མེད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་ང་། དེ་ནི་ཀྱི་སྲིད་སྐྱོང་གིས་གནང་སོང་ང་། དེ་ང་རང་ད་དེ་ག་རང་ཡིན། དེར་མ་གཏོགས་གཞན་དག་ག་གེ་རྙོག་དྲ་མེད། ང་རང་དགོངས་འདོད་ཁོ་རང་བླུག་གི་ཡིན། ཁོ་རང་ལ་ཐོབ་སོང་། འོ་དེ་ཡག་ཤོས་ཡིན། དང་ཐོག་དེ་ལ་ནི་སྲིད་སྐྱོང་བློ་བཟང་སེང་གེ་ནི་འདི་ལོ་ལ་འགོ་ནས་ནི་སྲིད་སྐྱོང་འཁྱེར་བ་ནི་འཚམས་འདྲི་དང་སྦྲགས། ནི་ད་ངེད་ཀྱི་ད་གཙོ་བོ་འགྲོ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ད་རེ་བ་ལོ་ནས་ཅིག་ག་རེ་ཞུ་ཡིན། ད་དེ་ད་ལྟ་ཁོ་རང་གིས་འདི་རུ་ཁོང་གིས་འདི་རུ་གསུང་གི་འདུག་ད་ལྟ་སྐུ་མདུན་བོད་ལ་ཕེབས་བསུ་ཞུ་ཡིན་འགྲོ་ཞིག་འདི་རུ་གསུང་གི་འདུག་འོ་དེ་ད་དེ་དེ་སྒྲུབ་ན་འགྲོ་ཞིག་དེ་གང་མགྱོགས་མགྱོགས་འགྲོ་ཞིག་སྒྲུབ་ཐུབ་ན་འགྲོ་ཞིག་དང་ཨ་ནི་རྒྱ་བོད་བར་གྲོས་མོལ་དེ་ཡང་བསྐྱར་འགོ་ནས་ཡོང་བའི་ནི་རེ་བ་འགྲོ་ཞུ། བཀྲ་ཤིས་བདེ་ལེགས། དེ་རིང་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡང་བསྐྱར་སྲིད་བྱུས་སྐོར་ལ་ཕེབས་པ་ཧ་ཅང་དགའ་བོ་བྱུང་སོང་། ད་ལྟ་ལོ་ལྔ་ནང་ནི་ཆོལ་ཁ་ཆོས་ལུགས་ད་ལྟ་ལོ་ལྔ་འོས་ཤོག་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་དཔེ་མང་པོ་ཤུགས་ཆེན་པོ་བྱུང་བ་རེད། དེ་ནི་ད་ལྟ་སྐུ་མདུན་བཀའ་གནང་བ་ནང་བཞིན་རེད། དེ་ག་ནང་བཞིན་མ་འོངས་པ་ལ་ནི་ཆོལ་ཁ་ཆོས་ལུགས་མེད་པ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་མ་འོངས་པ་བོད་པའི་གི་བདེན་མཐའ་གསལ་ཐུབ་པའི་རེ་བ་དང་སྲིད་སྐྱོང་གི་ཕྱག་ལས་དེ་ལམ་འགྲོ་ཡོང་བའི་སྨོན་ལམ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།